སྐྲ་ཡུན་རིང་པོ་ཆགས་ད་རེད། སྐྲ་ཅིག་གཏུབ་པ་འགྲོ། ད་དེ་རིང་ཨ་ཅག་ཚེ་འོད་ཟེར་སྐྲ་གཏུབ་པ་འགྲོ་ཡིན་པ། ཊི་བེཊ་ས་ལོན་ལ། སྐྲ་གཏུབ་མཁན་ཁོ་རང་སྐལ་བཟང་ལགས་སུ་ཟེར། ཨོ་ད་དེ་སྐྲ་ཡག་པོ་གཏུབ་ཀྱི་ལགས་སོ། ཡ་ཨ་ནི་འདི་ག་ཨ་ཅག་ཚེ་འོད་ཨ་ནི་སྐད་གྲགས་ཚ་བོ་ར་དེང་སང་། ཨ་ཚེ་འོད་ཡང་གཅིག་ཐུག་བྱས། ཇོབ་འགྲོ་སྣང་། ཇེ་མི་སོན་སླེབས་འགྲོ་འདུག་ཇེ་མི་སོན་ནི་ཀུན་ནི་ཇེ་མི་སོན་ནི་ད་སྐར་མ་5། ཁ་སང་ནས་ཨེ་པོའིན་མེན་ཊི་ལེན་ཡིན་པ། ཨེ་པོའིན་མེན་ཊི་རག་མི་འདུག་བ། ད་ད་རིང་རག་སོང་། ཀུན་ནི་ཇེ་མི་སོན་སླེབས་སོང་ཆེ། ད་ཇེ་མི་སོན་འདི་རེད་ཆེ། ད་འདི་ནི་མར་ཤར་བཀྱག་འགྲོ། སླེབས་འགྲོ་འདུག་ད་སླེབས་འགྲོ་འདུག་ཀུན་ནི་ཇེ་མི་སོན་ནི་སྐར་མ་5་གོང་མ་ཡང་ད་ཐུར་ཐུར་ཏིང་འགྲོ་འབྱོར། ད་སླེབས་ད་སླེབས་ད་ད་རེད་འདི་ཡིན་ས་རེད་ད་ཅི། འདི་མ་རེད། འོ་ད་རེད་ཤི་ད། ཊི་བེཊ་ས་ལོན། བས་འདི་འདྲ། ཡ། སྐལ་བཟང་མཉམ་དུ་ཡིན་ཏེ། ཨེ་པོའིན་མེན་ཊི་ལེན་ལོག་རག་མི་འདུག་ད། ཨེ་པོའིན་མེན་ཊི་ལེན་མི་འདུག་ད་ད་ལ། ཡ་དེ་འདྲ་གཏུབ་དགོས་བསམ་སོང་། སྐྲ་རྦད་ཐུང་ཐུང་མེད། རིང་ལོས་དེ་ག་ཞིག་འདུག་བྱས། ཨ་ནི་ཟུར་ནས་ཕེཌ་དེ་རྒྱབ་རྦད་ཕེཌ་བྱས་མེད། རྒྱབ་དེ་ཡང་དེ་ག་ཞིག་འདུག་རང་བཞག་ཡ། ཨ་ལས་རྒྱབ་དེ་རིང་པོ་རྦད་མེད་པ་བྱས་ཏག་ཏག་ད་ལྟ་ཏིས་རིང་དྲགས་འདུག་དེ་ག་ཞིག་འདུག་བྱས་ཏག་ཏག་ཡོད་སོང་། ང་ཚོ་དང་པོ་ཐུང་ཐུང་འདྲ། མང་ཆེ་པེན་ཌེ་མིག་ལ་ཧ་ལ་བ་སྐྲ་སྟངས་འགོ་ཚུགས་སོང་། རེད་རེད། ང་ཆ་ད་འདི་ག་ས། ཡ། ཚ་ནས་འགོ་ཕར་སི་ཊའིམ་འགོ་ཕེབས་པ། འདི་རང་འདི་རང་ལེན་རྗེས། རེད་ད་ཡ། དེ་ག་ཞིག་ཏུ་མིག་དང་སྟ་ལན་མིག་ས་ཡ་དེ་ག་ཞིག་སྣ་འགྲམ་འགྲོ་འདུག་སྣ་འགྲམ་འགྲོ་ད་འོ་དེ་ག་ཞིག་ཏུ་ཡིན་ས་རེད། བུ་མོ་འགྲོ་དང་འདི་རེད། རྒྱབ་ཀྱི་ཡིན་པ་ཡིན་ཏག་ཏག་དེ་ཚོ་གང་མང་ལ་ཆགས་ཕེབས་ཚེ་ཡོད་དེ་ཚོ་རྗེས་དེ་གས་མཐོང་བ་འགྲོ་བྱས་དེ་ནས་མཐོང་ཡ་མ་ནས་ཡག་པོ་མཐོང་། དེ་རྒྱབ་དེ་མེད་ར་འབྱུང་པོ་རིང་པོ་རུ་ཁམ་རུ་འབྱུང་པོ་སྐམ་པོ་རུ་ཅོག་སོ་གཏོང་ཡ་ཅག་དང་པོ་ལེན་པོ་ཅན་མེད་འགྲོ་འགྲོ། དེ་ཨ་ཚེ་ཡིན་ནོ། Big fan, big fan ཨ་ཚེ། Thank you. དཔེ་ཡག་པོ་འདུག་ཐུགས་རྗེ་ཆེ། དཔེ་སྙན་པོ་འདུག་གཏམ་ཆེན་པོ་འདུག་ཡ་ཡ། ར་བ་ནི་ཁྱོད་ལ་སབ་སི་ཀ་རའིབ་བྱས་ད། ཡ་ཡ་ཡ་ཅི་ད་ཁྱོད་རང་ཅི་ད། པ་ར་ཡིན་པ། ལའིཀ་མ་བསྟན་ན་མ་བསྟན་གང་དེ་ད། ཡིན་པ། ཏ་ལི་ར་ཡ་ས་པོ། དཔེ་བྲོ་བ་ཆེན་པོ། བྲོ་བ་ཆེན་པོ་དེ། ཨ་མ་དཔེ་བྲོ་བ་ཆེན་པོ། དཀོན་མཆོག་གསུམ། Thank you, thank you. དངོས་གནས་པ་ར་ཅི། དཔེ་བྲོ་བ་ཆེན་པོ། ཡ་ཡ། Thank you. བྱ་ན་ཡོད་ད་ཨ་ཅེ་ད་ངས་ཨ་ཅེ་འདྲ་བོ་སྐད་ཆ་བཤད་སྟངས་སྦྱང་དགོས་འདུག་ཟེར། ཨ་མ་ངའི་སྐད་ཆ་བཤད་སྟངས་ག་ནས་ང་ཚོ་ནང་པ་རེད། བའི་ག་ནས་རེད། སྤོག་ར་ནི་རེད། སྤོག་ར་ནི་ང་ཚོ་སྐད་ཆ་བཤད་སྟངས་གཅིག་པ་གཅིག་རྐྱང་ཡིན་ན་ཅིག་ཡོད་ར། ཀེམ་ར་ལྟ་ནི་སྐད་ཆ་བཤད་དུས་ང་ཚོ་འདི་ཀམ་ཕོར་ཊེ་བལ་ཅག་མི་འདུག་ཟེར། རེད་ཙང་ནི་མི་མེད་དུས་ལ་སྐད་ཆ་བཤད་ན་ག་རེ་ཀམ་ཕོར་ཊེ་བལ་ཚ་སུ་གཅིག་དང་མེད་ར། སོ་སོ་གང་ལབ་ན་ཁུ་ཤི་ར། ལབ་ས་གཅིག་པོ་ཕྱིན་ར། Oh my God ཞེས་བ་ལ་ཟླ་ངོ་གཉིས་ནི་ག་ཅི་མ་བྱུང་ལ། ང་རང་འདི་ལབ་ཐུབ་མི་འདུག་འདི་ཅིག་སྐད་བཤད་བ་ལ་བཤད་ཐུབ་མི་འདུག་ཨ་མ་ཀེམ་ར་ད་འདི་འདྲ་ཡོད་དུས་ལ་མ་ད་དཀོན་མཆོག་སུ་གཅིག་དང་མེད་རེད། འདི་འདྲ་མ་ལབ་སྐད་ཞེ་ནག་ལ་ལབ་ངེས་མེད་མེད་བ། ལབ་ས་ར་གཅིག་གི་ཨེ་ཌིཊ་ནི་གཅིག་ཡོད་མེད་ར། ང་དཔེ་བ་ཨ་ཅེ་ད་རོགས་ར་འདུག་མི་འདྲ་རང་། དཔེ་ཡག་པོ། Thank you. ཨ་ནི་སྐུ་མཁྱེན་བསོད་ནམས་ཀྱི་སབ་སི་ཀ་རའི་བར་ཡ། བསོད་ནམས་ཁྱོད་བ་ཅི་སབ་སི་ཀ་རའི་བར་ཁྲོ་བ་ཡ་ད་འོ་ད་ག་མེད་ར། प्यार बांटने से बढ़ता है ལ་ད་ཡ། བསོད་ནམས་ལ་སྐུ་མཁྱེན་སབ་སི་ཀ་རའི་བར་ཡ་ལ་སྐུ་མཁྱེན་ང་ལ་ཡ་ཏི་སབ་སི་ཀ་རའི་བར་སྙིང་རྗེ། ཚོང་ཁང་ལེབ་ཏྲ་གཏུབ་སབ་པོར་ཊི་བྱེད་ད་ད་དུས་ང་ལ་ཡ་ཅི་ར་ཡ། ང་བ་ད་ད་ཚོའི་ཕྱིན་རང་ཧ་གོ་ས། རེད། Thank you, thank you. ད་ཚིང་ཕོན་བཏང་བ་ཡིན། རེད། ཡ་ཡ། ཐུགས་རྗེ་ཆེ་ལོ། སྙིང་རྗེ། Thank you ལོ། ཐུགས་རྗེ་ཆེ། ཡ་ཡ་ཡ། Thank you ལོ། And this is also འགྲིག་ད་རྒྱབ། ཡ་ང་ཟུར་ཟུར་ནས་ཡ་ཟུར་ནས་ཏག་ཏག་ནས་ང་འོ་དེ་མཐོང་ན་འགྲིག་འདུག་ཟུར་ནས། ཨ་ས་ཡ་འགྲིག་ཡོད་རེད། ད་སྐྲ་དཀར་པོ་དེ་དེ་མཐོང་ན་མ་ཤེས་ན། དེ་གཅིག་ད་དེ་ཞྭ་མོ་མང་པོ་གོན་ར་དེ་སྐྲ་དཀར་པོ་སྐྱེས་འདུག་ཤ། གང་། Thank you so much. ཡ་ད་སྐྲ་གཏུབ་ཚར་ཡིན། ད་ལོག་པ་ཡིན། ད་ནང་ལ་སླེབས་ཚར་ཡིན། ཨ་ནི་སྐྲ་ཡག་པོ་ཞིག་གཏུབ་སོང་། སོ་སོའི་བསམ་སྦྱོར་ནང་བཞིན་སྐྲ་གཏུབ་སོང་། ཨ་ནི་ངས་སྐྲ་ག་འདྲས་གཏུབ་སོང་། ཀོ་མེན་གནང་རོགས་གནང་། ངའི་ཆེ་ནལ་ལ་རྒྱབ་སྐྱོར་གནང་རོགས་གནང་། ངའི་མིང་འདི་བརྗེ་པོ་རྒྱག་ཡིན་པ། ད་དུང་འདི་བསོད་ནམས་དང་ནོ་མེད། Mountain to City། གངས་རི་ནས་རྒྱལ་ས། ཁྱེད་རང་སྐྱེས་ས་ལྷ་ས་ལ་ཨེ་ཇོ། ངས་ད་ལྟ་ཊི་བེཊ་ས་ལོན་ག་ཅིག་ཨིན་སི་ཊ་གྷ་རམ་བྱས། ཨ་ནི་ཨ་ཅེ་ཚེ་ཡོད་ག་ཅིག་ཡུ་ཊུབ་གི་ལིང་ངས་དེ་ནི་མ་འདི་དོ་ཅིག་བཞག་ཆོག་ཨ་ནི་ཁོང་རྣམ་པ་ཨིན་སི་ཊ་གྷ་རམ་ལ་ཕོ་ལོ་བྱེད་རོགས་བྱེད། དེ་ནི་ཨ་ཅེ་ཚེ་ཡོད་ལ་ཡང་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ང་ཡི་གཟིགས་མོ་ལེན་མཁན་ཚང་མ་ལ་བཀའ་དྲིན་ཆེ། ཨ་ནི་ཡང་བསྐྱར་ཡང་བསྐྱར་མཇལ་བའི་སྨོན་ལམ་ཡོད།